ད་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་སྤྱི་དང་བྱེ་བྲག་ཏུ་ཨ་ནི་གཞན་ཕན་ཐེབས་རྩའི་ཁྱབ་ཁོངས་མེ་སོར་བོད་ཀྱི་སྡོད་ཁང་དང་ཨ་ནི་འབྲེལ་བ་ཡོད་པའི་ད་སྡོད་ཁང་འདིའི་ནང་ལོགས་ལ་གནས་སྡོད་བྱེད་བཞིན་པའི་གི་སློབ་ཕྲུག་དང་དེ་དག་གི་ཕ་མ་དང་སྤུན་མཆེད། ད་ག་ནང་བཞིན་གྱི་སྡོད་ཁང་འདི་གི་ད་ལྟ་བར་དུ་ད་སྐད་སྒྱུར་རེད། སྡོད་ཁང་རེད། ད་ཞལ་ལག་རེད། འདི་འདྲའི་གི་ད་མཐུན་རྐྱེན་སྦྱར་ཟིན་པའི་གི་ད་ནད་པ་ནད་གཡོག་དེ་དེ་བཞིན་གྱི་ཨ་ནི་ད་ང་ཚོའི་གི་ལས་འགུལ་དང་ང་ཚོའི་གི་བྱ་བ་ལས་ཀ་དེ་ལ་སེམས་པ་རྣམ་དག་གི་རྒྱབ་སྐྱོར་གནང་བཞིན་པའི་གི་ཨ་ནི་སྦྱིན་བདག་རེད། ད་ག་ནང་བཞིན་གྱི་ཨ་ནི་འབྲེལ་ཡོད་བོད་རིགས་སྤུན་ཟླ་ཡོངས་ལ་ད་ད་ལྟ་ཅིག་ལོ་གསར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ལོ་གསར་བའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ཅིག་ལུས་བདེ་སེམས་སྐྱིད་དང་བྱ་བ་ལམ་འགྲོ། ཨ་ནི་ཅིག་སྐུ་གཟུགས་བདེ་ཐང་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་བཞིན་ཡོད། བཀྲ་ཤིས་བདེ་ལེགས། འདི་ནས་དེ་རིང་ད་བརྙན་ཐུང་འདི་ཅིག་བཟོ་ནས་ཨ་ནི་ང་ཚོའི་གི་ཅིག་ཚོགས་པའི་གི་ངོ་སྤྲོད་སྙིང་བསྡུས་ཅིག་དང་དེ་དེ་བཞིན་གྱི་ཨ་ནི་འདས་པའི་གི་ད་2021ལོ་ང་ཚོའི་ལས་དོན་གང་དང་གང་བྱས་ཡོད་མེད། ཨ་ནི་འདི་འདྲའི་གི་སྒང་ལ་རྣམ་པ་ཚོ་ལ་ཅིག་སྙིང་བསྡུས་ཅིག་ཞུས་ན་བསམ་སོང་། དང་པོ་དེ་ད་ང་ཚོ་གཞན་ཕན་ཐེབས་རྩ་ལབ་ཡས་ཀྱི་ཚོགས་པ་དེ་ཨ་ནི་ག་འདྲ་ཅིག་བྱུང་མེད་དེ་ཅིག་རོབ་ཙམ་ཅིག་ཞུས་པ་ཡིན་པས་ན། ཨ་ནི་དེ་ང་ཚོ་ད་ཅིག་ཁ་སང་རང་མཐོ་སློབ་ཐོན་ཚར་ཙམ་གྱི་ཨ་ནི་ཅིག་སློབ་ཕྲུག་ཟེར་ན་རེད། ད་འདི་འདྲའི་གི་ཨ་ནི་མི་སྐྱ་བཞི་དང་། ཨ་ནི་སེ་ར་བྱེས་པ་གྲྭ་ཚང་ལ་སློབ་གཉེར་གནང་བཞིན་པའི་གི་དེ་འདྲའི་སློབ་གཉེར་བ་གསུམ། ཨ་ནི་འདི་འདྲའི་ང་ཚོ་མཉམ་རུབ་ཀྱི་སྟེང་ནས། ཨ་ནི་ང་ཚོ་གི་ད་ལྟ་གཞན་ཕན་ཐེབས་རྩ་ལབ་ཡས་ཀྱི་ཨ་ནི་ཚོགས་པ་དེ་འདུག་སེ་ནས་བཙུགས་པ་རེད། འདི་ནི་ད་ལྟའི་ཆ་ལ་ཡིན་པས་ན་གཞན་ཕན་ཐེབས་རྩ་གི་ཚོགས་པ་དེ་ཨ་ནི་ང་ཚོ་རྒྱ་གར་གཞུང་ལ་འདུག་སེ་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་ཟིན་པའི་གི་ཨ་ནི་ཚོགས་པ་ཚད་ལྡན་ཅིག་ཆགས་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་གི་ད་ལས་གཞི་དང་པོ་འདྲ་བོ་དེ། མེ་སོར་ལ་འདུག་སེ་ཨ་ནི་བོད་ཀྱི་སྡོད་ཁང་ཟེར་ཡ་གི་ཨ་ནི་ད་ང་ཚོ་སྡོད་ཁང་ཐོག་བརྩེགས་གསུམ་ཅན་ཞིག་ཨ་ནི་འདུག་སེ་ནས་ལེན་རེད། དེ་ནས་འདུག་སེ་ནས་ད་ང་ཚོ་ལས་གཞི་དང་པོ་འགྲོ་མ་སོང་ན་གོམ་པ་དང་པོ་རྒྱབ་ཡས་དེ་འདུག་སེ་བྱ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་པས་ན། ད་ང་ཚོ་ཅིག་མཐོ་སློབ་འགྲིམ་བཞིན་པའི་གནས་སྐབས་སུ། ཨ་ནི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གཙོས་པའི་གི་ཨ་ནི་ཅིག་བོད་རིགས་མཐོ་རིམ་སློབ་མ་འདུ་འཛོམས་མང་པོ་ཅིག་ལ་ཅིག་བགྲོ་གླེང་རེད། ཟབ་སྦྱོང་རེད། ཨ་ནི་འདུག་སེ་ནས་མཉམ་ཞུགས་མང་པོ་ཅིག་བྱས་མྱོང་ཡོད། ཨ་ནི་དེ་བྱེད་བཞིན་པའི་སྐབས་སུ། ད་ཅིག་བོད་ཀྱི་མཐོ་རིམ་སློབ་མ་དེ་གི་དེ་ཨ་ནི་ཅིག་མངའ་སྡེ་ཁག་མ་འདྲ་བ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་གར་གྱི་ད་སྤྱི་ཚོགས་མ་འདྲ་བའི་ནང་ལོགས་ལ་འདུག་སེ་སློབ་སྦྱོང་བྱས་ནས་ཨ་ནི་འཚོ་གནས་བྱེད་བཞིན་པའི་སྐབས་སུ། ཨ་ནི་ཅིག་དཀའ་ངལ་འདྲ་མིན་སྣ་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་དགོས་མཁོ་འདྲ་མིན་སྣ་ཚོགས་འདུག་སེ་ཅིག་ད་ཡོད་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བྱེད་དུས་ད་ང་ཚོའི་གི་ངོས་ནས་ད་ཅིག་སོ་སོ་ཅིག་གཞོན་སྐྱེས་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་སོ་སོ་ཅིག་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་གྱི་ཨ་ནི་ཅིག་སློབ་གྲྭ་ཁག་དང་ཨ་ནི་དགོན་སྡེ་ཁག་གི་ཨ་ནི་འདུག་སེ་ཤེས་ཡོན་སློབ་གསོ་ཨ་ནི་སྤྲད་པའི་གི་ད་བཀའ་དྲིན་ལ་བརྟེན་ནས་ད་ལྟ་ཏོག་ཙམ་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ག་ལ་གང་འཚམ་ལས་ཀ་བྱེད་ཐུབ་ཡ་གི་ཅིག་དུས་ཚོད་འདྲ་པོ་ཅིག་འཁེལ་ཡོད་དུས། ཨ་ནི་ང་ཚོས་ད་ལྟ་གཙོ་ཆེ་ཤོས་བོད་པའི་ད་བོད་དང་བོད་མི་རིགས་ཀྱི་འདིའི་ཆེད་དུ་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་གྱི་སྒང་ལ་ཨ་ནི་ཅིག་ཞབས་འདེགས་ཅིག་ཞུ་ཐུབ་ན་བསམ་བསམ་གི་ཨ་ནི་འདི་འདྲའི་ཀུན་སློང་གི་སྟེང་ནས་ཨ་ནི་ང་ཚོ་གི་འདུག་སེ་ནས་བཙུགས་པ་རེད། དེ་ནི་ཐོག་མའི་གི་བཙུགས་པའི་དམིགས་ཡུལ་གཞིར་བཟུང་གི་སྟེང་ནས་ད་ལྟ་མེ་སོར་བོད་ཀྱི་སྡོད་ཁང་གི་ངོས་ནས་ཡིན་པས་ན་ཡང་ད་ལྟ་ལས་ཀ་གཙོ་བོ་འདྲ་བོ་དེ་གཙོ་གནད་འདྲ་བོ་དེ་གཉིས་སྒང་ལ་བཟུང་ཡོད། འདི་གཅིག་དེ་ཨ་ནི་ང་ཚོ་སྨན་བཅོས་ད་བོད་དང་བོད་མིའི་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་གཞོགས་འདེགས་བྱས་དང་ཨ་ནི་ཅིག་ནུས་པ་གང་ཡོད་ཀྱི་ཨ་ནི་རོགས་འདེགས་བྱས་ཏེ་ཨ་ནི་ང་ཚོའི་གི་དམིགས་ཡུལ་གཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཨ་ནི་ད་བོད་མི་གཞོན་སྐྱེས་མང་པོ་ཅིག་ད་དེང་སང་ཨ་ནི་ཅིག་མཐོ་སློབ་འགྲིམས་དང་འགྲིམ་བཞིན་པ་ཡིན་དུས་ཨ་ནི་དེ་གའི་དེ་ལ་ཡང་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ཨ་ནི་ང་ཚོ་ཕ་མེས་ཡང་མེས་ནས་བརྒྱུད་དེ་ཡོད་པའི་ཨ་ནི་ཅིག་ཡུལ་གྱི་གོམས་པའི་གཤིས་ཀ་བཟང་པོ། འོ་དེ་འདྲའི་གི་སྒང་ལ་ཨ་ནི་ཅིག་མི་ཉམས་རྒྱུན་འཛིན་དང་ཉམས་པར་སླར་གསོ་བྱེད་ཡ་ལ་ཨ་ནི་ང་ཚོའི་ངོས་ནས་ཅིག་རོགས་པ་ག་རེ་འདྲ་བོ་ཅིག་བྱེད་ཐུབ་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་དེ་འདྲའི་གི་སྒང་ལ་ཨ་ནི་ང་ཚོ་ཤུགས་སྣོན་རྒྱག་ཡ་དེ་ཨ་ནི་ང་ཚོ་ད་དམིགས་ཡུལ་གཉིས་པ་འདྲ་བོ་ཅིག་འོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རེས་བརྙན་ཐུང་འདིའི་ནང་ལོགས་ལ་ངས་ཨ་ནི་ཅིག་ད་ལྟ་འཕྲོད་བསྟེན་དང་འབྲེལ་བའི་སྒང་ལ་ཨ་ནི་2021གི་ལོ་ཧྲིལ་པོ་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་ཐུབ་ཡོད། ག་རེ་བྱས་ཡོད། ཨ་ནི་ད་ལྟ་བྱེད་བཞིན་པ་དེ་ག་རེ་ཡིན། མ་འོངས་པ་བྱེད་འཆར་དེ་ག་རེ་ཡོད་ཟེར། འོ་དེའི་སྒང་ལ་ཨ་ནི་ངས་བཤད་ཡ་ཡིན། དེ་ནས་ད་ལྟ་ང་ཚོ་མེ་སོར་བོད་ཀྱི་ཟློས་ཁང་དེ་རྩ་བའི་གི་དེ་ནང་ལོགས་ལ་ད་2021ལོ་འགོ་ད་ག་རང་ལ་ཨ་ནི་ང་ཚོ་འདུག་བྱས་ནས་ཨ་ནི་ཟིན་པ་རེད། ཐོག་བརྩེགས་གསུམ་ཅན་གྱི་ཁང་པ་དེ། ཨ་ནི་དང་པོ་དང་པོ་ད་ང་ཚོ་ཚུར་ལེན་ཡོང་དུས། ང་ཚོ་འདྲ་བོ་ཡིན་ན་ད་མང་ཆེ་ཤོས་ཀྱིས་ད་མཐོ་སློབ་ཐོན་ཚར་ཚར་བྱས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞེ་པོ་ཞེ་པོ་གི་ལས་ཀ་རྒྱ་ཆེན་པོ་གང་བྱེད་མྱོང་ཡོད་མ་རེད། དེ་ཡིན་པ་ཡིན་ན་ད་སེམས་ཤུགས་རེད། དེ་ནི་ཁོ་ལྷག་བསམ་དང་དེ་འདྲའི་སྒང་ནས་ཨ་ནི་ལས་ཀ་བྱེད་ཡོང་དུས་ང་ཚོ་དང་པོ་དང་པོ་དེ་འདིའི་ནང་ལོགས་ལ་ད་མེ་སོར་གྱི་ནང་ལོགས་ལ་སྤྱིར་བཏང་གི་ད་སློབ་ཕྲུག་དང་དེ་འདྲའི་དཔེ་མང་པོ་ཡོད་རེད། ད་ལྟ་ཕལ་ཆེར་200ལྷག་300མ་ཟིན་ཙམ་དེ་འདྲ་ཡོད་ཀྱི་རེད། དེ་དེ་བཞིན་གྱི་ཨ་ནི་ཅིག་སྨན་ཁང་ཁག་ལ་ལས་ཀ་བྱེད་བཞིན་མཁན་གྱི་ཨ་ནི་ལས་བྱེད་པ་དེ་འདྲ་ཡོད་རེད། དེ་དེ་བཞིན་གྱི་ད་ཟ་ཁང་ཚོང་ཁང་རེད། འོ་འདི་འདྲའི་གི་ཨ་ནི་ཅིག་རང་རང་གི་ཨ་ནི་ཡང་འཚོ་གནས་ཀྱི་ཆེད་དུ་ལས་ཀ་བྱེད་བཞིན་པ་དེ་འདྲའི་གི་ཨ་ནི་བོད་པ་མང་པོ་ཅིག་ཡོད་དེ། དེ་གི་དེ་ཅིག་རུབ་རུབ་བྱེད་ས་དང་འདུ་འཛོམས་བྱེད་ས་ཨ་ནི་དེ་འདྲ་ཅིག་སྒང་ལ་ཨ་ནི་ང་ཚོ་གི་ལྟེ་གནས་འདྲ་བོ་ཅིག་དམིགས་ཡུལ་ཟེར་ནས་ཨ་ནི་འདུག་ཅིག་ཟིན་རེད། དེ་ཟིན་པ་གཞིར་བཟུང་གི་ཨ་ནི་ཅིག་ད་སྲིད་བྱུས་21གི་ད་ལྟ་ཨ་ནི་སྔོན་འགྲོ་དང་དངོས་གཞི་གི་འོས་བླུག་ཡ་དང་བོད་རིགས་འདུ་འཛོམས་བྱེད་ཡ་དེ་ཨ་ནི་ང་ཚོ་རྒྱ་གར་ལ་འདུག་བྱས་ནས་ཁང་པ་གླས་ནས་འདུག་བྱེད་མ་དགོས་པ་བྱས་ནས་ཨ་ནི་འདི་རང་ལ་གོ་སྒྲིག་བྱེད་ཐུབ་པ་ཨ་ནི་དེ་འདྲ་བྱུང་སོང་། དེ་བཞིན་དུ་ཨ་ནི་ད་ང་ཚོ་2021གི་སྤྱི་ཟླ་བཞི་པ་ནས་བཟུང་སྟེ་ཨ་ནི་ང་ཚོ་དེ་ལ་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོས་པའི་གི་ད་བོད་པ་སྐྱ་སེར་དབྱེར་མེད་ཀྱི་ཨ་ནི་ནད་པ་དང་ནད་གཡོག་ཨ་ནི་འདུག་བྱས་ནས་རོགས་པ་བྱེད་ཡ་དང་ཨ་ནི་ཅིག་འདི་ལ་བཞག་ཡ་དེ་ཨ་ནི་འདུག་བྱས་ནས་འགོ་བཙུགས་པ་རེད། ཨ་ནི་ད་2021གི་སྤྱི་ཟླ་བཞི་པ་ནས་ཨ་ནི་དུས་ད་ལྟ་ཡི་བར་དུ་ཨ་ནི་ང་ཚོ་གི་ད་ནད་པ་ག་གང་ཙམ་ལ་ཅིག་རོགས་པ་བྱེད་ཐུབ་ཡོད་ཞུ་བ་ཡིན་པས་ན། ཨ་ནི་ད་སྡོད་ཁང་འདི་རང་ལ་བསྡད་ནས་རེད་བ། ཨ་ནི་ང་ཚོ་གི་ཅིག་སྡོད་ཁང་གི་མཐུན་རྐྱེན་རེད། དེ་དེ་བཞིན་གྱི་ཨ་ནི་ཞལ་ལག་གི་མཐུན་རྐྱེན་རེད། དེ་དེ་བཞིན་གྱི་ཨ་ནི་ཅིག་སྐད་སྒྱུར་གྱི་རོགས་པ་རེད། འོ་འདི་འདྲ་བྱས་ནས་ཨ་ནི་ང་ཚོ་ད་ལྟའི་བར་དུ་སྡོད་ཁང་འདི་རང་ལ་བསྡད་ཚར་བའི་གི་བསྡད་ཟིན་པའི་གི་ཨ་ནི་ནད་པ་གི་གྲངས་འབོར་དེ་ག་ཚོད་ཆགས་བསྡད་ཀྱི་འདུག་ལབ་ཡིན་ན། ཨ་ནི་225ཙམ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་གི་དེ་སྡོད་ཁང་འདི་རང་ལ་བསྡད་ནས་རེད་བ། ང་ཚོ་གི་ཨ་ནི་ཆ་ཚང་བའི་གི་ཅིག་རོགས་པ་བྱས་བསྡད་གི་ཨ་ནི་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་པ་དེ་ལ། ད་སྡོད་ཁང་འདི་རང་ལ་མ་བསྡད་པ་ཡིན་པས་ན་ང་ཚོ་སྐད་སྒྱུར་དང་ཨ་ནི་སྨན་ཁང་ནང་ལོགས་ལ་ཕར་རོགས་པ་བྱེད་འགྲོ་དགོས་ཡ་གི་ཨ་ནི་འདི་འདྲའི་གི་ཨ་ནི་ནད་པའི་གི་གྲངས་འབོར་དེ་ཨ་ནི་ད་ལྟའི་བར་དུ་ད་180ཙམ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་བྱེད་དུས་ཨ་ནི་དེ་གཉིས་ཀ་མཉམ་དུ་ཅིག་བསྡོམས་པ་ཡིན་པས་ན་ཨ་ནི་ད་400ཙམ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཨ་ནི་ང་ཚོ་ད་2021སྤྱི་ཟླ་བཞི་པ་ནས་ཨ་ནི་ད་ལྟའི་བར་དུ་ཨ་ནི་བོད་དང་བོད་མིའི་གི་སྤྱི་ཚོགས་ལ་ང་ཚོའི་གི་ངོས་ནས་ཨ་ནི་ཅིག་ཁ་སོགས་ལ་ཆ་རྐྱེན་གང་ཡང་མེད་པའི་སྟེང་ནས་ཨ་ནི་ཅིག་ཕར་རོགས་པ་བྱས་ཏེ་ད་ཨ་ནི་འདུག་བྱས་ཏེ་ཨ་ནི་ཞབས་འདེགས་ད་ཅིག་རླབས་ཆེན་ཟེར་ན་རེད། འོ་དེ་འདྲ་ཅིག་ཨ་ནི་ཞུ་ཐུབ་པ་བྱུང་སོང་ཟེར་ཞུ་ཡ་ཡིན། ཨ་ནི་དེའི་སྐབས་སུ་ལ་ད་ང་ཚོའི་གི་སྡོད་ཁང་འདུག་བྱས་ནས་གོ་སྒྲིག་བྱེད་ཡ་དང་ཞལ་ལག་དང་ཨ་ནི་འདི་འདྲ་བྱེད་ཡ་དེ་གཙོ་ཆེ་ཤོས་དེ་ད་ཏོག་དབྱིབས་ནད་རླབས་གཉིས་པ་གི་སྐབས་སུ། ཨ་ནི་ད་རྩ་བའི་གི་དགོན་པ་ཁག་དང་གཞིས་ཆགས་ཁག་གི་ནང་ལོགས་ལ་ད་ཅིག་ཁྱིམ་སྡོད་བཀའ་རྒྱ་གི་ཨ་ནི་གནས་སྟངས་དེ་དཔེ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་སྐབས་སུ་ང་ཚོ་དེ་ལ་ཨ་ནི་ནད་པ་དང་ནད་གཡོག་ད་ག་འདྲ་ཅིག་ཡིན་པས་ན་ཉི་མ་གཅིག་གི་རིང་ལ་འདུག་སེ་རིན་མེད་རང་གི་ངོས་ནས་ཨ་ནི་ཁ་ལག་རེད། སྡོད་ཁང་རེད། ཨ་ནི་སྐད་སྒྱུར་རེད། འདི་གི་དེ་ཚང་མ་ཨ་ནི་རིན་མེད་རང་གི་ངོས་ནས་བཞག་ནས་ཨ་ནི་འདུག་སེ་བྱས་པ་ཡིན། ཨ་ནི་ཡར་ཅིག་སྨན་ཁང་ནང་སླེབས་ནས་ཨ་ནི་ཡར་དགོན་པ་དང་གཞིས་ཆགས་ལ་ལོག་འགྲོ་གི་ཡིན་ན་འདུག་བྱས་ནས་ཨ་ནི་ཅིག་ཟུར་བཀག་བསྡད་དགོས་ཡ་དེ་འདི་འདྲའི་གི་ཨ་ནི་གནས་སྟངས་དང་དཀའ་ངལ་མང་པོ་ཅིག་ཡོད་པ་ཡིན་ཙང་ང་ཚོ་ཉི་མ་གཅིག་རིང་ལ་འདུག་སེ་བཞག་པ་ཡིན། ཨ་ནི་ད་ལྟའི་གི་ཆ་ལ་ཡིན་པས་ན་ང་ཚོ་གི་འདི་ལ་ཉི་མ་བདུན་ལ་ཨ་ནི་ཞལ་ལག་རེད། སྡོད་ཁང་རེད། ཨ་ནི་སྐད་སྒྱུར་དང་དེ་གི་དེ་ཚང་མ་ཨ་ནི་རིན་མེད་རང་ངོས་ནས་ཨ་ནི་རོགས་པ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་བར་ལམ་གི་ད་དེ་བྱེད་དུས་ཨ་ནི་ང་ཚོ་ལས་བྱེད་རེད། ཨ་ནི་དེ་འགན་འཛིན་ནས་གཙོས་པའི་གི་ལས་བྱེད་ཚང་མ་ཨ་ནི་ཏོག་དབྱིབས་ན་ཚ་གི་དཀའ་ངལ་ཕྲན་བུ་འཕྲད་སོང་། དེའི་རྗེས་སུ་ཨ་ནི་ཏོག་དབྱིབས་ནད་རླབས་གསུམ་པ་གི་སྐབས་སུ་ཨ་ནི་ང་ཚོ་སྡོད་ཁང་གི་ནང་ལོགས་ལ་ད་སློབ་ཕྲུག་ད་ལྟ་ཡིན་པས་ན་སློབ་ཕྲུག་20ལྷག་ཅིག་བསྡད་ཡོད་རེད། ཨ་ནི་དེ་དེ་བཞིན་གྱི་ཨ་ནི་ད་ལྟ་ད་ནད་པ་མང་པོ་ཞིག་བསྡད་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ཅིག་སློབ་ཕྲུག་དེ་གི་དེ་ཡང་ཏོག་དབྱིབས་ན་ཚ་ན་ཡ་དང་ཨ་ནི་འདི་འདྲའི་དཀའ་ངལ་ཕྲན་བུ་འཕྲད་སོང་སྟེ། ཡིན་པ་ཡིན་ན་ཡང་ང་ཚོ་མུ་མཐུད་དུ་མདུན་སྐྱོད་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟའི་གི་ཆ་ལ་ད་དཀའ་ངལ་དེ་གི་དེ་ཡོངས་སུ་རྫོགས་པ་སེལ་ནས་ཨ་ནི་ད་ལྟ་ང་ཚོ་2022ཀྱི་ལོ་ལ་ད་ལྟ་ད་སློབ་ཕྲུག་ཡིན་པ་ཡིན་ན་ད་ལྟ་འདི་ལ་ད་20ལྷག་ཅིག་ཨ་ནི་འདུག་སློབ་སྦྱོང་གནང་དང་གནང་བཞིན་པ་ཨ་ནི་འདུག་བསྡད་ཡོད་རེད། དེ་དེ་བཞིན་གྱི་ཨ་ནི་ནད་པ་ནད་གཡོག་ལ་རོགས་པ་བྱེད་བཞིན་པ། རོགས་པ་བྱེད་བསྡད་དེ་ཨ་ནི་མུ་མཐུད་དེ་ཨ་ནི་ལས་ཀ་དེ་ཨ་ནི་སྔར་ལས་ཀྱི་ཅིག་ད་སྐད་སྒྱུར་གྱི་མཐུན་རྐྱེན་ཡིན་ན་རེད། ད་ག་ནང་བཞིན་གྱི་འདི་ལ་བསྡད་ས་གི་མཐུན་རྐྱེན་ཡིན་པ་ཡིན་ན་རེད། ཨ་ནི་གཉིས་པ་ཡིན་པ་ཡིན་ན་ད་ཅིག་ནད་པ་དེ་གི་དེ་གཤག་བཅོས་བཏང་ནས་སླེབས་ཡོང་དུས་ཡང་བསྡད་ས་སྒང་ལ་གསང་སྤྱོད་དང་ཁྲུས་ཁང་འདི་འདྲའི་གི་སྒང་ལ་ ཨེ་འདྲ་ཡིན་བཟང་སྤྱོད་དང་འདི་འདྲ་ཡིན་དུས་ཏོག་ཙམ་ཅིག་དཀའ་ངལ་ཡོད་རེད། དེ་གི་དེ་ཨ་ནི་རིམ་པས་བཞིན་དུ་ཨ་ནི་ཡར་ཕར་སྙན་ཞུ་བརྒྱབ་ནས་ཨ་ནི་ཅིག་ད་འདུག་སེ་ཅིག་ཡར་རྒྱས་གཏོང་ཡག་གི་མཐུན་རྐྱེན་དེ་གི་དེ་རག་ནས་ད་ལྟ་ཡིན་ན་ད་ཝེ་སི་ཊི་གསང་སྤྱོད་དང་ཨ་ནི་འདུག་སེ་ཁྲུས་ཁང་དང་གསང་སྤྱོད་དེ་གི་དེ་དཔེ་མི་སྲིད་པའི་ཡག་པོ་འདུག་བཟོ་ཚར་ཡིན། ཨ་ནི་2022་གི་ལོར་ང་ཚོ་གི་ད་ལས་ཀ་དེ་འདུག་སེ་འགོ་བཙུགས་ནས་ཨ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ལས་གཞི་ཡིན་ན་ཅིག་སྐད་སྒྱུར་གི་སྟེང་ནས་ཨ་ནི་ལས་གཞི་གསར་པ་ལེན་འདུག་སེ་བྱས་ཡོད། དེ་འདྲ་བྱེད་དུས་ཨ་ནི་ད་ལྟ་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོ་བོ་བྱས་པའི་གི་ད་ལྟ་མེ་སོར་དང་ད་ཅིག་ཐག་ཉེ་ས་ས་ཐག་ཉེ་ས་གི་ཨ་ནི་བོད་རིགས་སྤུན་ཟླ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོའི་གི་ངོས་ནས་ཅིག་རོགས་པ་བྱེད་དགོས་ཡ་སྐད་སྒྱུར་རེད། ཨ་ནི་སྡོད་ཁང་རེད། འདི་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ལས་ཀ་འདི་བྱས་དང་བྱེད་བཞིན་པ་ཡིན། འབྲེལ་བ་མུ་མཐུད་དུ་གནང་ཤོག་ཟེར་ནས་འོ་དེ། ད་ལྟ་གཙོ་བོ་དེ་ཅིག་ཞུ་སྙིང་བྲོ་སོང་། དེ་རེད་བ། ཨ་ནི་བར་ལམ་ང་ཚོ་གི་ཅིག་ད་འདིའི་བར་ལ་ཏོག་དབྱིབས་ན་ཚ་དང་འདི་འདྲའི་དཀའ་ངལ་འཕྲད་ཡོང་དུས་ཨ་ནི་ད་ལྟ་དེ་གི་དེ་ཨ་ནི་ཚང་མ་ད་ཡོངས་རྫོགས་པ་སེལ་ནས་ཨ་ནི་ད་ལྟ་ང་ཚོ་ལས་ཀ་དེ་ད་དངོས་སུ་འགོ་བཙུགས་ནས་ཨ་ནི་འདུག་སེ་ཅིག་འགྲོ་དང་འགྲོ་བཞིན་པ་ཡིན་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་འདིའི་ནང་ལོགས་ལ་ད་སློབ་ཕྲུག་མང་པོ་ཅིག་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡིན་པ་ཡིན་ན་ཡང་ད། མང་ཆེ་ཤོས་དེ་ང་ཚོའི་གི་སློབ་ཕྲུག་དེ་འདྲའི་མང་པོ་ཅིག་བཞག་དགོས་ཀྱི་རྒྱུ་མཚན་འདྲ་བོ་དེ། ཨ་ནི་ད་གཞི་རིམ་སློབ་གྲྭ་སྐབས་སུ་ཨ་ནི་སོ་སོ་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་སོ་སོ་ཕ་མེས་ནས་ཡོང་བསྡད་ཀྱི་མི་རིགས་ཀྱི་ཨ་ནི་ཅིག་རིག་གཞུང་རེད། ཅིག་གོམས་གཤིས་རེད། ཨ་ནི་དེ་འདྲའི་མང་པོ་ཅིག་ཡོད་པ་སོང་ཙང་ཨ་ནི་མཐོ་སློབ་ཀྱི་སྐབས་སུ་རྒྱ་གར་གྱི་སྤྱི་ཚོགས་ཆེན་པོ་དེའི་ནང་ལོགས་ལ་དུ་ཐོན་འགྲོ་དུས་ཨ་ནི་དེ་གི་དེ་ཡང་ཅིག་རུབ་རུབ་བྱས་ནས་བོད་པ་རུབ་རུབ་བྱས་ནས་བཞག་པ་ཡིན་པས་ན་དེ་གི་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡ་ལ་ཨ་ནི་ཏན་ཏན་གྱི་ཁྱད་པར་ཅིག་ཡོད་རེད། ཨ་ནི་དེ་ཁྱད་པར་ཡོད་པ་ཡང་སྐྱབས་མགོན་རིན་པོ་ཆེ་གི་ཐེངས་དང་པོ་རྒྱ་གར་ལ་ཕེབས་པའི་སྐབས་སུ་ཨ་ནི་ཅིག་རྒྱ་གར་གྱི་སློབ་ཕྲུག་མཉམ་དུ་ཨ་ནི་བོད་པ་སློབ་ཕྲུག་གཏོང་མ་བཞག་པ་བྱས་ནས་ཨ་ནི་བོད་པའི་སློབ་ཕྲུག་ཁ་ཚང་ཨ་ནི་འདུག་སེ་བྱས་ནས་སློབ་གྲྭ་བཙུགས་ནས་ཨ་ནི་དགོངས་གཞི་དགོས་པ་དེ་ཡང་ཨ་ནི་འདུག་སེ་བྱས་ནས་ཡིན་པ་སོང་ཙང་ཨ་ནི་ཅིག་དེ་ཅིག་ག་རེ་ཟེར་དགོངས་གཞི་ཆ་ཤས་ཙམ་ཡང་ཨ་ནི་སྒྲུབ་ཡག་ཆེད་དུ་ཟེར་ན་མི་འདུག་ད་ཨ་ནི་འདུག་སེ་བྱས་ནས་ཨ་ནི་ང་ཚོ་བཞག་དགོས་ཡག་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཆགས་བསྡད་ཡོད། ཨ་ནི་འདི་གའི་དེ་ཨ་ནི་ད་ལྟ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཨ་ནི་ང་ཚོ་གི་ད་ད་ལྟ་བར་དུ་ལས་གཞི་གཅིག་གི་ནང་ལོགས་ལ་ཨ་ནི་གཅིག་རྒྱ་གར་རང་བཙན་དུས་ཆེན་ནས་བོད་ཀྱི་དམངས་གཙོ་དུས་ཆེན་གྱི་བར་དུ་ཨ་ནི་གཅིག་མེ་སོར་ནང་ལོགས་ལ་ཡོད་དེ་གཉིས་ཀྱི་སྨན་ཁང་ཆེ་ཁག་གི་ཨ་ནི་སྨན་པ་ཆེ་ཁག་དང་འགན་འཛིན་ཨ་ནི་དེ་གི་དེ་ཆེད་དུ་གཉེར་ནས་ཨ་ནི་ང་ཚོ་ཐུག་འཕྲད་བྱས། ཨ་ནི་ད་ལྟ་བར་དུ་ཅིག་བོད་མི་གི་ད་ནད་པ་དེ་འདྲ་ལ་རོགས་པ་བྱེད་ཡ་ཟེར་ན་རེད། ཨ་ནི་དེ་འདྲ་དྲག་སྐྱེད་བྱུང་ཡ་དང་ཨ་ནི་ཕན་ཐོགས་ཆེན་པོ་བྱུང་ཡོད་པ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ན་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ནད་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་མུ་མཐུད་དུ་ཨ་ནི་ཅིག་ལྟ་སྐྱོང་ཡག་པོ་བྱེད་ཡ་དང་། དེ་དེ་བཞིན་གྱི་ཨ་ནི་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཡོད་མཁན་དེ་གི་དེ་ཡང་ཨ་ནི་ཅིག་མར་ཆག་ཡང་སྒང་ལ་ཨ་ནི་ཅིག་རོགས་པ་བྱེད་རོགས་ལབ་ཡ་དང་། ཡང་སྒོས་ཀྱི་ཨ་ནི་སྨན་ཁང་ཁག་ལ་བོད་པ་གི་ཆེད་དུ་གཉེར་ནས་ཨ་ནི་འདུག་སེ་བྱས་ནས་ད་འབྲེལ་མཐུད་པ་ཨ་ནི་དེ་འདྲ་ཅིག་ལས་གཞི་ལེན་རོགས་ལབ་ཡ་ལ་སོགས་པའི་གི་ང་ཚོ་གི་ཅིག་ད་ལས་གཞི་མ་སོང་ན་ཨ་ནི་སོ་སོ་སྤེལ་ནས་འདུག་སེ་བྱས་ཡིན། ད་ག་ལ་གང་འཚམ་གྱི་གྲུབ་འབྲས་འདྲ་ཅིག་ཐོན་ཡོད། ཨ་ནི་ཅིག་ཡང་ཆ་ཚང་བ་དེ་ང་ཚོ་བསམ་པ་ནང་བཞིན་ཡོང་ཟེར་དེ་ཅིག་ག་འདྲ་བྱས་ན་དེ་ཁག་པོ་འདྲ་ཅིག་ཆགས་བསྡད་རེད། ང་ཚོ་གཞན་དབང་སྟབས་བསྟུན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཨ་ནི་དེ་གི་རིམ་པ་དེ་ཨ་ནི་ངས་དེ་རིང་དེ་འདྲའི་ཙམ་གྱིས་ཅིག་འཐུས་པ་བྱེད་ཀྱི་ཡིན། འདི་ནི་ཨ་ནི་ང་ཚོ་གི་རྒྱུན་ལྡན་གྱི་ག་རེ་ཟེར་ར་ད་སྐད་སྒྱུར་འགྲོ་ཡ་དང་འདི་གི་དེ་ཨ་ནི་ཚང་མ་ང་ཚོ་གི་ད་སྤྱི་ཚོགས་ཞབས་ཕྱི་རང་གི་སྒང་ནས་ཨ་ནི་རིན་མེད་རང་གི་སྒང་ནས་ཨ་ནི་འདུག་སེ་ལས་ཀ་བྱེད་ཀྱི་ཡོད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚོ་ད་ལྟ་བར་དུ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ད་འདི་ལ་ཕེབས་དེ་ཉིད་ཀྱི་ཨ་ནི་ནད་པ་དང་ཨ་ནི་ནད་གཡོག་དེ་གི་དེ་ག་ལ་གང་འཚམ་ཧ་གོ་གི་རེད། དེ་མ་གཏོགས་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ང་ཚོ་གི་ཅིག་ནད་པ་རོགས་པ་བྱེད་པའི་ལམ་སྲོལ་ཅིག་སྤྱི་ཚོགས་དྲ་ལམ་ལ་བཏང་ནས་ཨ་ནི་ང་ཚོ་དེ་རོགས་པ་བྱེད་ཀྱི་ཡོད་ཟེར་ནས་ཨ་ནི་ཁྱབ་བསྒྲགས་བཏང་ནས་དེ་འདྲ་ཞེ་དྲག་གི་བྱེད་ཀྱི་མེད། གང་ཡིན་ཟེར་ན་ཨ་ནི་ད་གཙོ་ཆེ་ཤོས་དེ་ག་རེ་ཟེར་ར་ད་ང་ཚོ་གི་རོགས་པ་བྱེད་ཡ་དེ་ཨ་ནི་བསམ་པ་རྣམ་དག་དང་ཕར་ཕྱོགས་དེ་ལ་ཨ་ནི་ཕན་ངེས་ཤེས་པ་ཅིག་འོ་དེ་རང་ལ་དམིགས་ཡུལ་ཟིན་དུ་ཡོད། དེ་མ་གཏོགས་ང་ཚོས་གི་ཅིག་ཕར་ཕྱོགས་ནད་པ་དེ་ལ་རོགས་པ་བྱས་ནས་དེ་སྤྱི་ཚོགས་དྲ་ལམ་ལ་བཏང་ནས་ཨ་ནི་དེ་གཏོང་བ་ལ་བརྟེན་ནས་ང་ཚོ་དེའི་བར་ལ་ཡང་ཅིག་ག་རེ་ཟེར་ར་ད་རྒྱབ་ལྗོངས་ཀྱི་དམིགས་ཡུལ་གཞན་པ་ཅིག་དང་ཀུན་སློང་གཞན་པ་ཅིག་གི་ཆེད་དུ་ཨ་ནི་དེ་འདྲའི་གི་དེ་རྩ་བ་ཉིད་ད་ལྟ་བར་དུ་བྱས་མེད་ལ། མ་འོངས་པ་ན་ཡང་ཨ་ནི་བྱེད་ཡ་གི་དེ་འདྲའི་དམིགས་ཡུལ་མེད། གང་བྱས་པ་དེ་ཨ་ནི་ཕར་ཕྱོགས་དེ་ལ་ཕན་ངེས་ཤེས་པ་དང་ཅིག་འཕྲལ་ཕུགས་རྒྱང་གསུམ་དང་ཨ་ནི་དེ་འདྲ་ལ་ཅིག་ཕན་ངེས་ཤེས་པ་ལྷག་བསམ་རྣམ་དག་གི་སྒོ་ནས་ཨ་ནི་འདུག་སེ་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ད་ང་ཚོའི་གི་ལས་ཀ་ལ་ག་རེ་ཟེར་ར་ད་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཅིག་འཛམ་བུ་གླིང་ས་ཕྱོགས་གང་ས་ནས་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་བྱུང་སོང་། རྣམ་པ་ཚོ་ཚང་མ་ཨ་ནི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཁྱོད་རང་ཚོ་གི་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་རྣམ་དཔྱོད་ཀྱི་སྟེང་ནས་ཡང་ཁོ་ འདུག་འདུག་བྱས་ན་ཡང་ཡར་རྒྱས་འདི་འདྲ་བཏང་ན་ཡག་པོ་འདུག་ཟེར་ནས་བསམ་ཚུལ་གྱི་རྒྱབ་སྐྱོར་རེད། ཨ་ནི་ཡང་ཁ་ཤས་ཡིན་པས་ན་ང་ཚོ་དང་བླངས་ཀྱི་སྟེང་ནས་ཨ་ནི་ཟླ་བ་10་གི་ཨ་ནི་ཁྱོད་རང་ཚོའི་ལས་ཀ་དེ་ལ་ཨ་ནི་ང་ཚོ་གཞོགས་འདེགས་བྱས་ནས་ང་ཚོ་སྐད་སྒྱུར་རོགས་པ་གི་ཨ་ནི་མཐུན་རྐྱེན་སྒང་ལ་ཨ་ནི་གཞོགས་འདེགས་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ད་ལྟ་བར་དུ་དེ་འདྲའི་བོད་རིགས་ཀྱི་བོད་པའི་གི་ཨ་ནི་ན་གཞོན་ཕོ་གསར་དང་མོ་གསར་དེ་འདྲ་ཡོད་ཨ་ནི་འདུག་བྱས་ནས་སླེབས་སོང་། དེ་འདྲ་བྱས་དུས་ཨ་ནི་མདོར་བསྡུས་ན་རྣམ་པ་ཚོ་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་དེ་ཅིག་སྤྱི་ཚོགས་ལ་ཏན་ཏན་གྱི་ཁ་ཡོད་ལག་ཡོད་ལ་ཕན་ཐོགས་ཡ་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། ཕན་ཐོགས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགོས་མཁོ་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་མེ་སོར་གྱི་ས་གནས་དེ་ད་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོ་བོ་བྱས་པའི་གི་ཨ་ནི་ཅིག་བོད་དང་བོད་མིའི་གི་ཅིག་འདུས་སྡོད་བྱེད་ས་དང་འགྲོ་འོང་བྱེད་ས་གི་ཅིག་ས་ཆ་ལྟེ་གནས་ཆེན་པོ་ཅིག་ཡིན་པ་མ་ཟད། ཨ་ནི་རྒྱ་གར་ནང་ལ་སྐད་གྲགས་ཡོད་མཁན་གྱི་ཨ་ནི་ཅིག་ཤེས་ཡོན་གྱི་ལྟེ་གནས་དང་ད་ག་ནང་བཞིན་གྱི་སྨན་ཁང་ཆེ་ཁག་ཨ་ནི་དེ་འདྲའི་མང་པོ་ཅིག་ཡོད་བསྡད་ས་ཅིག་ཆགས་ཀྱི་ཡོད་དུས་ཨ་ནི་ང་ཚོས་ཀྱི་ཏན་ཏན་ཨ་ནི་ཅིག་ཕན་ཐོགས་ས་དང་ཅིག་ག་རེ་ཟེར་དགོས་རེད། བྱ་བ་བསྒྲུབ་ན་ཨ་ནི་ཅིག་དོན་སྙིང་ཡོད་ས་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་བར་དུ་ཡང་ཐུགས་རྗེ་ནས་གྲུབ་འབྲས་དཔེ་ཡག་པོ་ཅིག་ཐོན་སོང་། ཨ་ནི་མ་འོངས་པ་ནས་མུ་མཐུད་དུ་རྒྱབ་སྐྱོར་དང་ཨ་ནི་དེ་འདྲའི་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ད་ངེད་ཀྱི་བརྙན་ཐུང་རྗེས་མ་གི་ནང་ལོགས་ལ་ཨ་ནི་ང་ཚོའི་ཤེས་ཡོན་དང་འབྲེལ་བའི་ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་མ་འོངས་པ་ནས་བྱེད་འཆར་ག་རེ་ཡོད་མེད་ཨ་ནི་དེ་སྒང་ལ་ཨ་ནི་འདུག་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་སྙིང་བསྡུས་ཅིག་བྱེད་ཀྱི་ཡིན། ཨ་ནི་དེ་རིང་དེ་ཙམ་ཡིན། རྣམ་པ་ཚོ་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།